ཅ་ལག་སླེབས་ཅ་ལག་ཨོ་ད་དེ་ལས་ད་ཚང་མ་ལོ་ལ་འཚམས་འདྲི། མཚན་མོ་བདེ་ལེགས་ལབ་དགོས་ར། ད་མཚན་མོ་བདེ་ལེགས་མང་པོ་ཡོད། ད་ཆུ་ཚོད་6་པ་ཟིན་འདུག་འདུག་ར། ད་ང་ཚོ་ད་ལྟ་མར་ཀེཊ་ལ་ཅ་ལག་སླེབས་ཤག་ཨ་ནི་ཅ་ལག་ལེན་ག་འགྲོ་དུས། ད་ཁ་སང་ཅ་ལག་ཁ་ཤས་སླེབས་སོང་། ད་ད་རིང་ཅ་ལག་སླེབས་སོང་། ཨ་ནི་ཅ་ལག་སླེབས་ཚར་སོང་། ཡ་ད་ང་ཁ་སང་ངེད་ཀྱི་བརྙན་ཐུང་ནང་ལ་བི་ལ་ཡོད་རེད་རོ། ཨ་ནི་དཀའ་ངལ་འཕྲད་རེད། དཀའ་ངལ་འཕྲད་ནས་དངོས་གནས་ཁོ་རང་གི་ཨ་ནི་ང་རང་གི་ངོ་ཤེས་པ་ད་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ཨ་ནི་ངེད་ཀྱི་ད་ག་ལབ་དགོས་རེད། བོད་སྐད་དང་མ་སོང་ན་བརྡ་འདྲ་བོ་ཞིག་བཏང་རེད། ཨ་ནི་ངེད་ཀྱི་མ་འོངས་པ་མི་གཞན་པ་ལ་གྱོང་མ་རག་ཡ་ཆེད་དུ་ཡོད། ད་འོ་དེ་འདྲའི་འདྲ་བོ་བྱས། ཨ་ནི་ང་ལ་ལྷ་བླ་མ་དཀོན་མཆོག་གིས་ཏག་ཏག་གཟིགས་ཤེར་བ། ཨ་ནི་མི་ལ་གསུམ་གྱིས་ང་ལ་ད་ག་ལབ་དགོས་རེད། གྱོང་སྤྲད་རེད་རོ། གྱོང་སྤྲད་རེད། ད་ལྷ་བླ་མ་གིས་གཟིགས་ནས་ད་ལྟ་མི་ལ་གཉིས་རག་སོང་རོ། ཨ་ནི་ཁོ་རང་ཚོ་བཟའ་ཚང་རེད་ཤག་ལོ་ཆུང་ཆུང་རེད་ཤག་རོ། མི་ལ་གཉིས་ཡོད་ར། ཨ་ནི་ཡག་པོ་བྱུང་སོང་རོ། ཨ་ནི་ད་ཡིན་ནའི་སོ་སོ་གི་ཡིད་ཆེས་འདྲ་བོ་ཅིག་ད་ག་ལབ་དགོས་རེད། ད་མི་ལ་གསུམ་གྱིས་གྱོང་སྤྲད་ཚར་དུས་ཡིད་ཆེས་འདྲ་བོ་ཅིག་ད་བྱེད་ད་ལྟ་བྱས་ཡོད་མ་རེད་དེ། བྱེད་ཀྱི་མ་རེད་བ། ད་ཡིན་ནའི་སོ་སོ་ངོས་ནས་ལྷག་བསམ་རྣམ་དག་གིས་མི་ལ་ལ་ཨ་ནི་ཟ་ཡ་ག་ལབ་དགོས་རེད། མི་ལ་ལ་ཟ་ཡ་བཏུང་ཡ་བྱོས་ར། ཟ་ཡ་དང་ཨ་ནི་བཏུང་ཡ་དེ་ཚོ་གི་ཐོག་ལ་ཨ་ནི་དཀའ་ངལ་དེ་ཚོ་བཞག་ཡ་ཡོད་མ་རེད་ར། ཟ་ཡ་བཏུང་ཡ་དེ་ཚོ་ཁོ་ལ་ག་ལབ་དགོས་རེད། ད་ཟ་ཡ་བཏུང་ཡ་དེ་ཚོ་ཁོ་ཚོ་ལས་ཀ་བྱེད་ཡ་དེ་ཚོ་འོང་དེ་ཚོ་ད་ཁ་ལག་ཟ་ཡ་བཏུང་ཡ་ཆེད་དུ་ད་བྱེད་དགོས་ར། ད་སོ་སོ་ཡིན་ར། ཨ་ནི་ཁ་ལག་ཟ་ཡ་བཏུང་ཡ་ཆེད་དུ་མི་འདས་ཨ་ནི་དེ་འདྲའི་ཕངས་སེམས་རྩ་བ་རང་ནས་མ་བྱེད་རོགས་བྱེད་ཞུ་གི་ར། བྱེད་མཁན་ད་ཡོད་མ་རེད་དེ། ཡིན་ནའི་ད་ང་རང་འདི་ལ་ངས་གྲོགས་སུ་ར། ཨ་ནི་དམིགས་བསལ་གྱི་ཨ་ནི་ཞེ་པོ་ཞེ་པོ་དེ་འདྲས་ཡང་མགོ་ག་ལ་ཡི་བཞག་དགོས་མ་རེད་རོ། སོ་སོ་ག་ལབ་དགོས་རེད་ད། མི་ལ་ལ་ཡི་དོན་དུ་ལ་ཟ་ཡ་བཏུང་ཡ་ཁ་ལག་དོན་དུ་ཏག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 ་སྤྲད། ཨ་ནི་གྲོད་ཁོག་མ་རྒྱགས་ན་ཁོ་སྡིག་པ་ཡོད་རོ། ཨ་ནི་འོ་དེ་འདྲས་རེད། ཨ་ནི་ང་རང་ངོས་ནས་ད་ཞེ་པོ་ཞེ་པོ་ད་ག་ལབ་དགོས་རེད། ད་འོ་དེ་འདྲས་འདྲ་བོ་ཞིག་རེད། ཨ་ནི་ང་ལ་ཡག་པོ་བྱུང་སོང་རོ། ལྷ་བླ་མ་གིས་གཟིགས་སོང་། ད་ད་ལྟ་མི་ལ་ཁྱོ་ག་སྐྱེ་དམན་ཅིག་རག་སོང་རོ། ལོ་ཆུང་ཆུང་རེད་ཤག་ད་ད་ལྟ་ནི་ལས་ཀ་ཡག་པོ་འདྲ་བོ་ཞིག་འདུག་ད་ལས་ཀ་རོགས་པ་ཡག་པོ་བྱེད་ཀྱི་རེད་བསམ་གྱི་འདུག་རོ། རོགས་པ་ཡག་པོ་བྱེད་ན་འགྲིག་ས་རེད། ཨ་ནི་མི་གཅིག་ལ་དཔེ་དཀའ་ལས་འདུག་ཨ་ནི་འདི་ལས་ཀ་འདི་བྱས་བྱོས་རོ། ཨ་ནི་འོ་དེ་འདྲས་རེད། ད་དེ་ཁྲོམ་ས་སླེབས་པ་ཁྲོམ་ས་ལ་འོ་དེ་འདྲས་རེད། ད་ད་ལྟ་ཅ་ལག་ལེན་ག་སླེབས་ཡིན། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ་ཚང་མ་ལོ་ལ། ཨོ་ད་དེ་ཁྲོམ་ས་གི་ཅ་ལག་སླེབས་ཅ་ལག་ཊྲག་མཐོང་དེ་ཊྲག་ད་འོ་དེ་འདྲས་རེད། ཅ་ལག་སླེབས་ད་དེ། ཨ་འདྲས་འགྲོ་བྱོས་རེད་དེ། ད་དེ་རོགས་པ་ཚང་མ་དེ་ཚོ་ཅ་ལག་སླེབས་སོང་དེ། ད་དེ་མཐོང་དེ་དེ། ཅ་ལག་སླེབས་སོང་། ད་དེ་ཅ་ལག་མང་པོ་སླེབས་འདུག་ད། ད་ཅ་ལག་སླེབས་སོང་དེ། ད་འོ་དེ་འདྲས་རེད། ཅ་ལག་མང་པོ་སླེབས་འདུག་དེ། ངས་སྟོན་སྟོན་བྱེད་འོ་ཚང་མ་ལོ་ལ། དེ་ཅ་ལག་ད་མི་ཁ་ཤས་ནི་ཅ་ལག་ནང་ལོགས་ལ་བདག་གི་འདུག་ཨ་ནི་ཁ་ཤས་ནི་ཁྱེར་འགྲོ་འདུག་འོ་དེ་འདྲས་འགྲོ་ཆོད་དེ། ད་ནང་ལོགས་ལ་ངས་ཁྱུག་ཙམ་ཞིག་སྟོན་དགོས་ར། ཁ་སང་གི་བརྙན་ཐུང་དང་པོ་འདི་ནང་ལ་ཐེངས་མ་གཅིག་སྟོན་ཡིན་ར་ནང་ལོགས་འདི། འདི་རྗེས་ལ་སྟོན་རག་མ་སོང་། ད་ངས་ད་རིང་གཅིག་སྟོན་དགོས་ར། ཨ་འདྲས་འགྲོ་ཆོད་དེ། ད་དེ་ཚོ་པུ་ར་ཅ་ལག་དེ་ཚོ་པུ་ར་དེ་བཞག་བཞག་ཡོད་ད། ནང་ལོགས་ལ་ཡོད། ད་དེ་ཚོ་མི་དེ་ཚོ་རྗེས་ལ་ག་ལེ་ག་ལེ་ཁྱེར་འགྲོ་རེད། ད་དུང་ཅ་ལག་སླེབས་རྒྱུ་དེ་ལྷག་དེ་ཡོད་ར། འོ་དེ་འདྲས་འགྲོ་ཆེ་རེད་དེ། ཁ་སང་ངེད་ཀྱི་སྟོན་རྒྱུ་དང་ད་རིང་བར་ལ་ཨ་ནི་ག་རེ་ཁྱད་པར་འདུག་ཨ་ནི་རྣམ་པ་ཚོ་གཅིག་གཟིགས་དང་ར། དེ། ཨེ་འདྲས་འགྲོ་ཆེ་རེད། ད་ད་ལྟ། ད་ཕལ་ཆེར་ཕལ་ཆེར་འདི་གཞུང་ག་གི་ལས་ཀ་འདི་ཕལ་ཆེར་ཕལ་ཆེར་ཚར། ད་ད་ལྟ་ལཱསི་ལ་ཕི་ནི་ཤིང་ད་ལྟ་ཌེ་ཀོ་རེ་ཤན་དེ་ཅིག་ལྷག་ཡོད་རེད། དེ་ནི་མ་པོ་སི་ཊར་འགྲོ་བྱ་རེད་ད། པོ་སི་ཊར་འགྲོ་དེ་ནི་མ་པོ་སི་ཊར་འགྲོ་བྱ་རེད་ད་ཨེ་འདྲས་ཡོད་ར། འོ་འདི་ལཱསི་ཕི་ནི་ཤིང་དེ་ལྷག་ཡོད་རེད། ཨ་ནི་ད་ད་ལྟ་སྒེར་ཁོ་རང་གི་ཨ་ནི་ནང་ལོགས་སོ་སོ་དོ་བདག་སྦྱིན་བདག་སོ་སོ་ནང་ལོགས་ལ་ཁྲོམ་ས་བཟོ་ཡ་བྱོས་ར། འོ་འདི་ད་བཟོ་རྒྱུ་རེད་རོ། ད་འོ་དེ་འདྲས་འདྲ་བོ་ཅིག་རེད། ལགས་སོ། ཨ་ནི་ངས་ཀྱི་ཁྱེད་རང་ཚོ་ལ་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་འོ་ར། ད་ངས་རའུན་གཅིག་རྒྱག་འོ་ར། ཨ་ནི་ཁྱེད་རང་ཚོ་ལྟ་རོགས་བྱེད། མར་ཀེཊ་ཡོ། ད་ད་ལྟ་ད་གཞུང་གི་ལས་ཀ་དེ་ཨོལ་མོསི་འདྲ་བོ་ཅིག་ད་ཚར་བ་འདྲ་བོ་ཅིག་རེད། ད་ད་ལྟ་ལཱསི་ཕི་ནི་ཤིང་དེ་ཅིག་ལྷག་བསྡད་ཡོད་རེད། ད་འོ་དེ་འདྲས་འདྲ་བོ་རེད་དེ། ད་དེ་ ཊའི་རུམ་རེད། ད་དེ་ལ་ཊའི་རུམ་གསུམ་ཡོད་རེད། ཕའི་སྒོ་ཅིག་འདུག་དེ། དེ་ཨོ་ཕིས་ལབ་ཅིག་བྲིས་འདུག་འོ་འདིའི་རྒྱབ་ལོགས་ལ་ཡང་ཊའི་རུམ་ཅིག་ཡོད་རེད། ད་འོ་དེ་འདྲ་རེད། འདི་ཊའི་རུམ་བྱས། ཊའི་རུམ་གསུམ་ཡོད་རེད། ད་འོ་དེ་འདྲ་རེད། ཨ་ནི་གསང་སྤྱོད་ཅིག་ཡོད་རེད་བ། ང་ཚོའི་གསང་སྤྱོད། གསང་སྤྱོད་འདི་སྔོན་མ་ང་རང་ཚོ་གི་འདི་རྒྱབ་ལོགས་ལ་བཟོ་དགོས་རེད་རོ། རྒྱབ་ལོགས་ལ་བཟོ་དགོས་རེད། ད་ཟླ་ཉིན་ལོ། ཟླ་ཉིན་ལོ་ནས་བྱས་ནས་ཨ་ནི་བཟོ་ཡ། བེད་ཁོ་རང་བཟོས་ཡོད་མ་རེད། ད་དེ་ལ་གསང་སྤྱོད་མ་རེད། དེ་ལ་ཇེ་ནེ་ཊར་ཡོད། ཇེ་ནེ་ཊར་བཟོས་དེ་བཞག་གི་རེད་དེ་ལ། ཨ་ནི་གཞུང་གི་སྤྱིར་བཏང་ནི་གློག་བརྡ་ཡོད་རེད་ད། ཡང་གློག་ཐོལ་རྒྱག་རྒྱག་ཤི་སོང་ན། ཨ་ནི་ཇེ་ནེ་ཊར་ལམ་སང་བཏང་ཡ་བྱས། སྔོན་མ་དེ་ལ་གསང་སྤྱོད་ཡོད་རེད། ད་ཟླ་ཉིན་ལོ་ནས་དེ་ལ་གསང་སྤྱོད་བཟོས་མེད་པ་བྱས་རེད། ག་ཅི་ལབ་ན། དེ་ལ་གཞུང་གི་གསང་སྤྱོད་ཞིག་འདུག་བ། རྒྱ་གར་གྱི་ཡོད། གཞུང་གི་གསང་སྤྱོད་ཡོད་རེད་བ། ཨ་ནི་འོ་དེ་ལ་ང་རང་ཚོ་ཕ་གི་དེ་ལས་ཁུངས་ལ་སྐད་ཆ་བཤད་བྱས། ད་སྦྱིན་བདག་སུ་ཡིན་ན་འོ་དེ་པ་རའི་ཝེ་ཊི་ཡིན་ན་པ་རའི་ཝེ་ཊི་སྦྱིན་བདག་སྐད་བཤད་བྱས། ཨ་ནི་ཟླ་ཉིན་ལོ་འོ་དེ་འདྲས་བྱས། ཨ་ནི་གཞུང་གི་གསང་སྤྱོད་འགྲོ་དེ་བེད་སྤྱོད་བྱས་རེད། ང་རང་ཚོ་དངུལ་དེབ་ལ་ཅིག་ག་ལབ་དགོས་རེད། དངུལ་རྡོག་རྡོག་ཅིག་མ་ཤེས་དེ་འདྲའི་ཙག་ག་ཙིག་རྟག་པར་ཞིག་སྤྲད་བསྡད་ཡོད་མ་རེད། ཨ་ནི་མི་ལག་དང་སུ་འགྲོ་ན་ཁོང་ཚོ་ཀར་འགྲོ་སྤྲད་ཀར་དེ་སྟོན་ཡ་རེད། ད་འོ་དེ་འདྲ་རེད་དེ། ད་ཁྲོམ་ས་ཨོལ་མོ་སི་གཞུང་ག་ཅིག་ལས་ཀ་ཚར་འདུག་ད་ངས་རའུན་ཌི་གཅིག་གང་ཚ་སྟོན་ཡོད་ད་ལོ་ཁྱེད་རང་ཚོ་ལ། ཨ་ནི་ཁྱེད་རང་ཚོ་ཡག་པོ་བྱས་ལྟ་རོགས་གྱིས། ཨ་ནི་སྨོན་ལམ་རྒྱག་རོགས་གྱིས། རྒྱ་གར་རྒྱལ་ཡོངས་ད་འཛམ་གླིང་ག་བ་ལ་ཡིན་ནའི་ཚོང་རྒྱག་མཁན་ད་དཀའ་ལས་རྒྱག་མཁན་ཚང་མ་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཤོག་ལབ་སྨོན་ལམ་རྒྱག་རོགས་གྱིས། ད་འོ་དེ་འདྲ་འགྲོ་ཞིག་རེད་དེ། ད་ཨོལ་མོ་སི་འདྲ་བོ་ཅིག་ཕལ་ཆེར་ཚར་སོང་། ཨ་ནི་ད་དེ་ཚོ་ཅ་ལག་དེ་ཚོ་པུ་ར་འཁྱེར་ཡ་མ་རེད། ད་ཁོ་ཚོ་སང་ཉིན་གནངས་ཉིན་ལྷོད་ལྷོད་བྱས་ནས་འཁྱེར་འགྲོ་ར། ཨ་ནི་འོ་དེ་འདྲ་འགྲོ་རེད། ད་མར་ཀེཊ་གི་ཕྱི་ལོགས་ནས་ངས་ཚང་མ་སྟོན་ཡོད་པ། ནང་ལོགས་ཚང་མ་སྟོན། ད་ད་ལྟ་དེ་ནས་མ་ཡོད་བ། སྔོན་མ་ཁྱོད་རང་ངའི་བརྙན་ཐུང་རྙིང་པ་དེ་ཚོ་ན། བརྙན་ཐུང་རྙིང་པ་དེ་ཚོ་ན་མཐོང་ཡོད་རྒྱུ། ད་རླུང་རྟ་དར་ལྕོག་ལྟ་གི་རེད། ཨ་ནི་དར་ཆེན་ཡར་བསླང་གི་རེད། ཨ་ནི་འོ་དེ་འདྲ་རེད། ད་དར་ཆེན་ག་ཅིག་པུ་ར་གྲ་སྒྲིག་ཡོད་རེད་དེ། དོ། ཨ་ནི་འོ་དེ་འདྲས་རེད། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་དགོས་ཚང་མ་ལོ་ལ། ད་ངས་དམིགས་བསལ་གྱི་ད་ག་ལབ་དགོས་རེད། ད་ཞེ་པོ་ཞེ་པོ་ད་འདྲ་ད་ད་ལྟ་ཡར་མར་འགྲོ་ཡ་རག་མི་འདུག་ར། ཨ་ནི་ད་ངེད་ཀྱི་མར་ཀེཊ་གི་ཨ་ནི་ཨོལ་མོ་སི་འདྲ་བོ་ཅིག་ལས་ཀ་ཚར་རྒྱུ་འདྲ་བོ་ཅིག་ངས་གཞུང་ག་ཅིག་ལས་ཀ་ཚར་རྒྱུ་འདྲ་བོ་ཅིག་སྟོན་ཡིན། ཨ་ནི་ཚང་མ་ལོ་ལ་ལྕགས་པོ་བྱེད་རོགས་གྱིས། ལགས་སོ། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ནི་བདེ་པོ་ཐང་པོ་ན་ཚ་མེད་པ་སྨོན་ལམ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་བོད་རང་བཙན་མྱུར་དང་མྱུར་ཐོབ་པའི་སྨོན་ལམ་ཡོད་ཞུ་ཡིན། ལགས་སོ། ཨ་ནི་ཚང་མ་ལོ་ལ་སྐུ་གཟུགས་ལ་ལྕགས་པོ་བྱེད་རོགས་གྱིས་ཞུ་ཡིན། ཐུགས་རྗེ་ཆེ།